ཁྱེད་རང་གཉིས་ཀྱིས་དེ་རིང་གོང་ས་མཆོག་གི་འཁྲུངས་སྐར་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ག་བྱས་ནས་གོང་ས་མཆོག་ང་ཚོ་གི་བླ་མ་ཡིན་དུས་ཁོང་ལ་ཝིས་ཌམ་མང་པོ་ཡོད་དུས་ང་ཚོ་ཁོང་ལ་ཉན་དགོས་རེད། རང་ག་རེ་མཐོང་གི་ འདུག་གོང་ས་མཆོག་བོད་ཡིག་རིག་གཞུང་ག་གི་བླ་མ་བྱས་ཀྱི་ཝིས་ཌམ་དང་དེ་ཚོ་ཚང་མ་ཡོད་དུས་ཨེཌ་ཝའིས་དང་དེ་ཚོ་ཨིན་ཇི་ཐོག་ནས་ཨེཌ་ཝའིས་ལབ་ཀྱི་ར། འོ་དེ་ཚོ་ཚང་མ་ཨམ་ཅོག་ཉན་ནས་ང་ཚོ་དཔེ་ཧིའུ་མན་ཡག་པོ་ཆགས་ཀྱི་རེད། ད་ཁྱེད་རང་ཚོའི་མི་ཚེའི་ནང་ལ་གོང་ས་མཆོག་གི་བཀའ་སློབ་ག་རེ་གལ་ཆེ་ཤོས་མཐོང་གི་འདུག་གལ་ཆེ་ཤོས་དེ་གོང་ས་མཆོག་སེམས་པ་བཟང་པོ་ཡིན་དུས་སེམས་པ་བཟང་པོ་བྱེད་དགོས་རེད་ལབ་ཀྱི་འདུག་རང་ལ་མཐོང་གི་ འདུག་ང་བི་སེམས་པ་བཟང་པོ་བྱེད་ལབ་ཀྱི་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨོ་ཡ། ཨ་ནི་དེ་རིང་གོང་ས་མཆོག་གི་འཁྲུངས་སྐར་ལ་ཁྱེད་རང་གཉིས་ཀྱིས་འཚམས་འདྲི་ཞུ་ཡ་ཡོད། མི་ཚང་མ་ལོ། གོང་ས་མཆོག་འཁྲུངས་སྐར་ཡག་པོ་ཞུ་རོགས་གནང་། སྲུང་བརྩི་ཞུ་རོགས་གནང་། མི་ཚང་མ་གོང་ས་མཆོག་གི་ཨེཌ་ཝའིས་དང་ཝིས་ཌམ་ཨམ་ཅོག་ཉན་རོགས་བྱེད།